བསྐྱོད་རྡོ་རྗེ་ས་སྐྱ་བཀག་པ་རེད། མི་བསྐྱོད་རྡོ་རྗེ་དགེ་ལུགས་བཀག་པ་རེད་ཟེར་ཡག་གི་དེ་འདྲའི་སྐད་གྲགས་བཞག་ཡོད་མ། ཡིན་ན་ཡང་མི་བསྐྱོད་རྡོ་རྗེ་རྙིང་མ་བཀག་ཡོད་རེད་ཟེར་ཡག་གི་དེ་འདྲའི་གི་སྐད་གྲགས་དེ་ག་ལ་གང་འཚམ་ཅིག་ཡོང་དེ། ད་དེའི་གི་རྒྱུ་མཚན་དེ་ག་པར་ཐུག་ཏུ་ཡོད་རེད་ཟེར་ལབ་ཡིན་ན། ད་ངས་ད་གིན་གོང་དུ་ཞུས་པའི་ཕྱག་དཔེ་དེ་དང་འབྲེལ་བ་ཞེ་དྲག་ཡོད་རེད་བསམ། ད་གིན་ངས་གོང་དུ་ཞུ་ཡག་གི་ཕྱག་དཔེ་དེ་དང་འབྲེལ་བ་ཞེ་དྲག་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། མི་བསྐྱོད་རྡོ་རྗེ་དགུང་ལོ་46ཡས་མས། དགོངས་པ་མ་རྫོགས། ད་དགོངས་པ་དེ་དགུང་ལོ་48ལ་དགོངས་པ་རྫོགས་པ་རེད་བ། ད་དེ་ནས་དགུང་ལོ་46ཡས་མས། ད་ག་ད་དགོངས་པ་མ་རྫོགས་གོང་གི་ལོ་གཉིས་ཙམ་གྱི་སྔོན་ལ་ཡ། ད་གནས་ཚུལ་ཅིག་བྱུང་བ། གནས་ཚུལ་དེ་ག་རེ་བྱུང་བ་རེད་ལབ་ཡོད་ན། མི་བསྐྱོད་རྡོ་རྗེ་མཛད་པ་རེད་ཟེར་ཡག་གི། གསང་སྔགས་རྙིང་མ་ལ་ཡ་མིག་ཕུག་ནས་དགག་པ་བརྒྱབ་བཞག་པའི་གི་ཡི་གེ་ཅིག་དབུས་གཙང་ཁུལ་ལ་ཡ་ཁྱབ། དབུས་གཙང་ཁུལ་ལ་ཡ་ད་འདི་ཡི་གེ་ཅིག་སླེབས། མི་བསྐྱོད་རྡོ་རྗེ་མཛད་བཞག་པ་རེད་ཟེར། གསང་སྔགས་རྙིང་མ་ལ་དགག་པ་བརྒྱབ་བཞག་གི་ཡི་གེ་ཅིག་དབུས་གཙང་ཁུལ་སླེབས། དབུས་གཙང་ཁུལ་འདི་འདྲའི་ཡི་གེ་ཅིག་སླེབས་པ་ཡིན་ཙང་། ད་དེ་གི་མི་མང་པོ་ཅིག་གིས་མི་བསྐྱོད་རྡོ་རྗེ་ལ་ཡ་ཁ་གཏོང་ཡག་གི་གཞི་རྩ་འདྲ་པོ་ཅིག་ཆགས། ག་རེ་ཟེར། མི་བསྐྱོད་རྡོ་རྗེ་རྙིང་མ་ལ་དགག་པ་བརྒྱབ་འདུག་ཟེར་ཡག་ཅིག་ཨ་ནི་རྒྱ་གྲགས་བོད་གྲགས་འདྲ་པོ་ཆགས་བྱས། ཨ་ནི་མི་མང་པོ་ཅིག་གིས་མི་བསྐྱོད་རྡོ་རྗེ་ལ་ཡ་ཁ་བཏང་ཡག་འདྲ་པོ་ཅིག་ཆགས་ཡོད་པ་རེད། ད་ཡང་སྙིང་མི་བསྐྱོད་རྡོ་རྗེ་ཁོ་རང་གིས་རྙིང་མ་ལ་དགག་པ་དེ་འདྲའི་ཅིག་གནང་ཡོད་རེད་དང་ཡོད་མ་རེད། གནང་ཡོད་པ་ཡིན་ན། ཁོང་གིས་ག་རེ་བྱས་ནས་དགག་པ་དེ་བསྐྱོན་པ་རེད་བ། ག་རེ་བྱས་ནས་རྒྱུ་མཚན་གང་ལ་ཐུག་ནས་དགག་པ་བསྐྱོན་པ་རེད། གལ་སྲིད་མི་བསྐྱོད་རྡོ་རྗེ་དེ་འདྲའི་གི་དགག་པ་ཅིག་གནང་མེད་ན། དེ་འདྲ་བའི་གི་ཡི་གེ་དེ་ག་འདྲས་བྱུང་བ་རེད། རེད་བ། མི་བསྐྱོད་རྡོ་རྗེ་རྩ་ནས་མ་གནང་བ་ཅིག་ལ། ད་མི་བསྐྱོད་རྡོ་རྗེ་མཛད་པ་ཡིན་ཟེར་ཡག་གི་ཡི་གེ་དེ་ག་འདྲས་བྱུང་བ་རེད། སྐད་ཆ་ད་དེ་འདྲའི་གི་དྲི་བ་ཅིག་ཡོང་བསྡད་ཡོད་རེད་བ། ད་དེ་སྔོན་ལ་ཧ་གོ་བ་བྱས་པར་དང་པོ་སྔོན་ལ་ཡ་ང་ཚོའི་གི་དེ་ལ་ཟེར་ག་ས། ད་གིན་མི་བསྐྱོད་རྡོ་རྗེ་གི་བརྒལ་ལན་དེ་དབུ་དེ་ལ་ཡ་གཟིགས་དགོས། དབུ་དེ་ལ་ཅིག་གཟིགས་པ་ཡིན་ན། ད་ནི་མ་དཔེ་དེ་གང་དེ་རེད། མ་དཔེ་དེ་ད་ཁོ་ཕྲ་པོ་རིང་པོ་ཞེ་པོ་ཅིག་འདུག་བ། དེ་རིང་དུས་ཙང་ཁོ་ཆེ་རུ་བཏང་ཡག་ཐབས་ཤེས་ཞེ་དྲག་གང་མི་འདུག་ཡིན་ན་ཡང་དེ་མ་དཔེ་དེ་གི་ད་ལྟ་རྟགས་དམར་པོ་བརྒྱབ་བཞག་རྒྱུ་དེ་ཚང་མ་ལ་འོག་དེ་ལ་ཡ་ཡི་གེ་དམར་པོ་བྲིས་བཞག་རྒྱུ་དེ་རེད། བྱས་ཙང་དེ་ཁོ་གཉིས་གཅིག་པ་རེད་ཆགས་དེ། ད་དེའི་ནང་ག་རེ་གསུངས་ཡོད་རེད་བསམ། དེའི་གི་དེ་དགག་ལན་དེ་གི་དབུ་དེ་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ལབ་ཡིན་ན། ག་རེ་ལབ་པ་རེད་ད། འདི་མར་ཀློག་དགོས་ཡོད་ན། ད་ཅིག་ཀློག་བཞག་ན་འགྲིག་མེད་འགྲོ། བདག་ཀརྨ་པའི་མཚན་གྱིས་འབོད་པའི་མི་བསྐྱོད་རྡོ་རྗེ་ཞེས་གྲགས་པས་བརྩམས་པ་ལྟར་བཅོས་ནས་སྔགས་ལོག་སུན་འབྱིན་ལྟར་སྣང་ཞིག་བརྩམས་འདུག་པ། གང་ཟག་སུ་ཞིག་གིས་བྱས་པའི་མིང་དོན་བརྡ་མ་འཕྲོད་ཅིང་། རྐྱེན་དེ་ལ་བརྟེན་ནས་དབུས་གཙང་སྐྱེ་བོ་མང་པོ་ཞིག་བདག་ཅག་ལ་ལོག་ལྟས་དྲངས་པའི་ང་རྒྱལ་ཅན་དུ་སྡང་བས་བལྟས་ནས་ཚིག་རྩུབ་མང་དུ་གྲུབ་པ་སྡིག་ཏུ་འཕེལ་བའི་རྒྱུན་གཅོད་པའི་ཆེད་དུ་བརྗོད་པར་བྱ་སྟེ། གསུངས་པ་རེད་པ། ད་འདི་ག་འདྲ་རེད་ལབ་པ་ཡིན་ན། འདི་ལ་གཟིགས་པ་ཡིན་ན་ང་རང་ཚོ་གི་རྙིང་མ་ལ་ཡང་དགག་ཡིག་འདི་འདྲ་ཞིག་གནང་བ་དེ། དགག་པ་འདི་འདྲ་ཞིག་བྱས་པ་དེ་ག་རེ་གསུངས་ཡོད་རེད་ཟེར་ན། སུ་ཡིན་མིན་རྩད་མ་ཆོད་པའི་མི་གཅིག་གིས་མི་བསྐྱོད་རྡོ་རྗེའི་མཚན་གཡར་ནས་བྲིས་བཞག་མི་བསྐྱོད་རྡོ་རྗེ་ཡིན་མདོག་མདོག་བྱས་ནས། མཚན་འདི་རྐུ་མ་བརྐུས་ནས་བྲིས་བཞག་རྒྱུ་ཅིག་མ་གཏོགས་པའི་གི། ཨ་ནི་ཁོ་རང་རང་གིས་མཛད་པ། མི་བསྐྱོད་རྡོ་རྗེ་ཁོ་རང་རང་གིས་མཛད་པ་ཅིག་མ་ཡིན་པ་གསུངས། ད་དེ་ཁོ་ཚིག་དེ་ལ་བལྟས་པ་ཡིན་ན་ལམ་སང་རེད་པ། ད་ཡིན་ན་ཡང་དེ་བརྩམས་མཁན་མི་དེ་སུ་ཡིན་མིན་རྩད་ཆོད་མ་སོང་གསུངས་འདུག་ག་གང་ཟག་སུ་ཞིག་གིས་བྱས་པའི་མིང་དོན་བརྡ་མ་འཕྲོད་ཀྱང་། མི་དེ་སུ་ཡིན་མིན་དེ་ཧ་གོ་མ་སོང་། ཡིན་ན་ཡང་གང་ལྟར་ཁོ་རང་གིས་མི་བསྐྱོད་རྡོ་རྗེ་ཡིན་བྱས་མི་བསྐྱོད་རྡོ་རྗེ་མཚན་རྐུ་མ་བརྐུས་ནས་བྲིས་བཞག་པ་རེད་ཤག་གསུངས། ད་དེ་ནས་མུ་མཐུད་ང་ཚོས་ཅིག་གཟིགས་པ་ཡིན་ན། ད་ཡི་གེ་དེའི་ནང་ལ་ག་རེ་བྲིས་བཞག་ཡོད་རེད་ཟེར་ན། མགོ་དེ་ལ་ཡང་ཀརྨ་པས་ཏི་སྒྲོ་བླ་མ་རྫོགས་ཆེན་པ་ལ་བསྡོ་བ་ཟེར། ཀརྨ་པས་ཏི་སྒྲོ་བླ་མ་རྫོགས་ཆེན་པ་ཟེར་དེ་ལ་ཡང་བྲིས་པ་ཡིན་ཟེར། མགོ་དེ་དེ་འདྲ་བྲིས་འདུག་དེའི་གཞུག་གུ་དེ་ལ་མཛད་བྱང་དེ་ལ་བྱི་བའི་ལོ་ཧོར་ཟླ་བརྒྱད་པའི་ཡར་ངོ་ལ་སྙེ་མོར་བྲིས་པ་ཡིན་བྱས་བྱས་བྲིས་འདུག་དེ་ནས་དེ་མགོ་དེ་ཡི་གེ་དེ་མགོ་མཇུག་བར་གསུམ་ཚང་མ་ལོ་པའི་རྫུན་རྐྱང་རྐྱང་བཤད་བཞག་པ་རེད་འདུག་མ་གཏོགས་པའི་བདེན་པ་རེད་མི་འདུག་ག་རེ་རེད་ལབ་པ་ཡིན་ན། བྱི་བའི་ལོ་དེ་གི་སྐབས་ལ་ཡ། ང་སྙེ་མོ་ལ་ཡོད་ད་ཡོད། ང་སྐབས་དེ་དུས་སྙེ་མོ་ལ་ཡོད། སྙེ་མོ་ལ་ཡོད་པ་དེ་བདེན་པ་རེད། སྙེ་མོ་ལ་ཡོད་རེད་དེ་ཡིན་ན་དེའི་སྐབས་ལ་ཡ་ཏི་སྒྲོ་ཟེར་ཡག་གི་ལུང་པ་དེ་ལ་ཡ། རྫོགས་ཆེན་གྱི་བླ་མ་སྐད་གྲགས་ཅན་སུ་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་རྫོགས་ཆེན་གྱི་ཏི་སྒྲོའི་རྫོགས་ཆེན་གྱི་བླ་མ་ལ་བྲིས་པ་ཡིན་ཟེར་ཡག་དེ་ རྫུན་རྫུན་རྐྱང་རེད། ག་རེ་ཟེར་ན་སྐབས་དེ་དུས་ཏི་སྒྲོ་ཟེར་ཡ་དེ་ལ་རྫོགས་ཆེན་གྱི་བླ་མ་འདི་རེད་ཟེར་ཡ་ཅིག་མིང་འདོན་ཡ་ཅིག་གི་དེ་འདྲའི་གི་བླ་མ་རྩ་ཆེན་པོ་གལ་ཆེན་པོ་ག་གེ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་དེ་ལ་བྲིས་པ་ཡིན་ཟེར་ཡ་དེ་ཁོ་རང་རྫུན་མ་རེད། ད་སྐབས་འདི་ལ་ཡང་འདིའི་ནང་འདི་གསུངས་འདུག་ཨ། ཤིང་ཕོ་བྱི་བའི་ལོ། སྙེ་མོར་བདག་བསྡད་པའི་སྐབས་སུ་གསུངས་འདུག་ཨ། འདི་ཞུ་ཨ། ཤིང་ཕོ་བྱི་བའི་ལོ་ཟེར་ཡ་དེ་གཅིག་བྱས་ན་ཡི་གེ་ནོར་སོང་མེད་འགྲོ་བསམ་བསམ་རུ་ཞུ་ཨ། ག་རེ་རེད་ཟེར་ལབ་ཡིན་མིན་ན། མི་བསྐྱོད་རྡོ་རྗེ་དེ་སྐུ་འཁྲུངས་པའི་དུས་ཚོད་དེ་མེ་ཡོས་ལོ་ལ་ཡང་སྐུ་འཁྲུངས་པ་རེད། དེ་ནས་སྐུ་གཤེགས་པའི་དུས་ཚོད་དེ་ཤིང་སྟག་ལོ་ལ་ཡང་སྐུ་གཤེགས་པ་རེད། དེ་འདྲ་ཡིན་དུས་ཙང་ནས། མེ་ཡོས་ལོ་ནས་ཤིང་སྟག་ལོ་བར་དུ་ལ་ཡང་། ཤིང་བྱི་བྱས་བསྡད་པ། ཁམས་ཤིང་བྱི་བྱས་བསྡད་པ། ཁམས་དང་ལོ་རྟགས་ཤིང་བྱི་བྱས་བསྡད་པ། དེ་འདྲའི་གཅིག་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་དེ་ཕལ་ཆེར་བྱི་བའི་ལོ་ཟེར་དེ་ག་ས་ཤིང་ཕོ་བྱི་བའི་ལོ་ཟེར་དེ། ཤིང་ཕོ་མ་ཡིན་པ་བྱས། ཤིང་བྱི་མ་ཡིན་པ་བྱས། ཆུ་བྱི་ཡིན་དགོས་འདུག་ཆུ་བྱི་ཟེར་དུས་ཙང་ན་མི་བསྐྱོད་རྡོ་རྗེ་དགུང་ལོ་46ཡིན་པའི་སྐབས་ལ་ཡང་། རབ་བྱུང་དགུ་པའི་གི་ཤིང་ག་རེ་ཟ། དགུང་ལོ་46ཡིན་པའི་སྐབས་ལ་ཡང་གས་དགོས་འདུག་དེ་ལ་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། རྒྱུ་མཚན་ཁ་ཤས་ཤིག་ཡོད། རྒྱུ་མཚན་ག་རེ་རེད་ཟེར་ལབ་ན། ཆུ་གླང་ལོ་ལ་ཡང་ད་ལྟ་འདི་དགག་ལན་གྱི་མཛད་ཡག་དེ་ག་དུས་མཛད་ཡོད་རེད་ཟེར་ན། ཆུ་གླང་ལོ་ལ་ཡང་མཛད་ཡོད་པ་དེ་མཁས་པའི་དགའ་སྟོན་ནང་ལོགས་ལ་ཡང་གསལ་པོ་ཞིག་བྲིས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མི་བསྐྱོད་རྡོ་རྗེ་གི་ད་ལྟ་རྙིང་མའི་དགག་ཡིག་དེ། རྙིང་མའི་གི་དགག་ཡིག་དེ་ག་རེ་ཞུ་རེད་ཟེར་ན། ད་ལྟ་དེ་མི་བསྐྱོད་རྡོ་རྗེས་བྲིས་པ་ཡིན་ཟེར་ཡག་གི་རྙིང་མའི་དགག་པ་དེ་བྱུང་ནས་དུས་ཚོད་རིང་པོ་མ་འགོར་བ་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་གིས་དེ་ལ་དགག་ལན་དེ་མཛད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་ལྟ་རྙིང་མའི་གི་དགག་ཡིག་བྲིས་ཡག་གི་དུས་ཚོད་འདི་ཕལ་ཆེར་རབ་བྱུང་དགུ་པའི་ཆུ་བྱི། སྤྱི་ལོའི་དབང་དུ་བྱས་པ་ནི་1552རུ་ཕྱིན་པ་ཆགས་ཡོད། སྐབས་དེ་དུས་ཙང་ནས་མི་བསྐྱོད་རྡོ་རྗེ་དགུང་ལོ་46ཆགས། ད་དེ་ནས་ལོ་གཉིས་སོང་བའི་རྗེས་དགུང་ལོ་48པ། 1554ལོ་ལ་ཡང་དགོངས་པ་རྫོགས་པ། བྱས་ཙང་དེའི་རྒྱུ་མཚན་བརྟེན་ད་ལྟ་འདི་ཤིང་ཕོ་བྱི་བའི་ལོ་ཟེར་ཡག་འདི་ཡི་གེ་ནོར་མེད་འགྲོ། ཆུ་བྱི་ལོ་ཡིན་དགོས་འདུག་ད་དེ་རེད། ད་དེ་ནས་མར་མུ་མཐུད་ཅིག་གཟིགས་པ་ཡིན་ན། དགག་ལན་དེ་གཞུག་གུ་དེ་ལ་ཡང་ད་འདི་ཅིག་ཚིགས་བཅད་བྱས་བྱས་གསུངས་ཡོད་རེད། ད་དེ་ཚིགས་བཅད་དེ་མར་ཀློག་མི་དགོས་བྱས་རེད་བ། ཚིགས་བཅད་དེ་འདི་འདྲ་ཞིག་འདུག་ག་འོ་ཡ། ད་ཚིགས་བཅད་འདི་གི་དོན་དག་རབ་འདི། རྡོག་རྡོག་རབ་འདི་ག་རེ་རེད་ཞུས་པ་ཡིན་ན། མི་གཞན་དག་ཅིག་གིས་ཁོང་གི་མཚན་གཡར་ནས་ཟེར་ན་འདྲ་འདུག་མི་བསྐྱོད་རྡོ་རྗེ་མཚན་རྐུ་མ་བརྒྱབ་ནས་ཨ་ནི་རྙིང་མའི་དགག་པ་དེ་འདྲ་ཅིག་བྲིས་པ་རེད། རྙིང་མའི་དགག་པ་དེ་འདྲ་ཅིག་བྲིས་དགོས་ཡག་རྒྱུ་མཚན་དེ་ཡང་ག་པར་ཐུག་ཡོད་ས་རེད་ལབ་ཡོད་མིན་ན། གཙོ་བོ་མི་བསྐྱོད་རྡོ་རྗེ་ལ་ཕྲག་དོག་ཟ། རེད་པ། མི་བསྐྱོད་རྡོ་རྗེ་ལ་ཕྲག་དོག་ཟ། མི་བསྐྱོད་རྡོ་རྗེ་ཅིག་མཛད་འཕྲིན་རྒྱས་པོ་བྱུང་བ་ཡིན་དུས་ཙང་ནས། ད་མཛད་འཕྲིན་རྒྱས་པོ་བྱུང་བ་དེ་སོ་སོས་མཐོང་ཉན་མ་འདོད་ནས། དེ་ནས་མི་བསྐྱོད་རྡོ་རྗེ་གི་མཚན་སྙན་ལ་གནོད་པ་བྱེད་ཡག་ཆེད་དུ་བྲིས་པ་ཡིན་ས་རེད་བྱས་བྱས། ད་གང་ལྟར་མི་བསྐྱོད་རྡོ་རྗེ་ཁོ་རང་གི་མཛད་བྱང་ནང་དེ་འདྲ་གསུངས་འདུག་ད་ནང་བཞིན་མཛད་པའི་གི་ས་ཆ་དེ་དང་། ད་ནང་བཞིན་མཛད་པའི་སྐབས་ལ་ཡང་སྐབས་དེ་དུས་ཙང་ནས། ཕྱག་རོགས་གཞུང་གི་ཕྱག་རོགས་ཡི་གེའི་ཞབས་ཞུ་མ་མི་བསྐྱོད་རྡོ་རྗེ་གསུངས། ཨ་ནི་དེ་ཡིག་ཐོག་ལ་བཀོད་མཁན་དེ་ཀརྨ་འཕྲིན་ལས་འཇིགས་མེད་སྡེ་ཟེར་དེ། ཀརྨ་འཕྲིན་ལས་འཇིགས་མེད་སྡེ་ཟེར་དེ་སུ་རེད་ལབ་ཡིན་ན། དེ་ལྟ་དེ། སྤྱིར་བཏང་གི་ཀརྨ་པ་མི་བསྐྱོད་རྡོ་རྗེ་ལ་ཡང་། བླ་མ་ཀརྨ་འཕྲིན་ལས་པ་ཞུ་ཡག་ཅིག་དང་། སློབ་མ་ཀརྨ་འཕྲིན་ལས་པ་ཞུ་ཡག་ཅིག་གཉིས་ཡོད། དེ་ང་ཚོས་མགོ་ཚོས་དགོས་རེད་མ་གཏོགས་ཡང་ཀརྨ་འཕྲིན་ལས་པ་ཅིག་ལབ་ཡོང་དུས་ཙང་ནས་དེ་ནས་བླ་མ་དང་སློབ་མ་ག་རེ་ཡིན་ངོ་མ་ཤེས་དུས་ཡང་མཚམས་མཚམས་འཁྲུག་འགྲོ་འདུག་བླ་མ་ཀརྨ་འཕྲིན་ལས་པ་ཟེར་ཡག་དེ་ག་རེ་རེད་ཟེར་ན། ཁོ་རང་གི་གཞུང་དཔེ་ཆ་གསན་སའི་གི་བླ་མ་ཀརྨ་འཕྲིན་ལས་པ་ཟེར། ད་དེ། ས་ཀར་གཉིས་ཀྱི་སྡེ་སྣོད་འཛིན་པ་ཆེན་པོ་ཟེར་དུས་ཙང་ནས་ད་དང་པོ་སློབ་གཉེར་གནང་ས་དེ་གི་དེ་ཚང་ལོ་ས་སྐྱ་བྱས། ཨ་ནི་ཕྱིས་སུ་ཀརྨ་པ་འདུས་པ་ཆོས་གྲགས་རྒྱ་མཚོའི་གི་སློབ་མ་ཆགས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ང་རང་ཚོའི་གི་བཀའ་བརྒྱུད་ཀྱི་བཤད་པའི་གི་མ་འཆད་ཉན་གྱི་རྒྱུན་སྤེལ་ཡག་ལ་བཀའ་དྲིན་ཆེན་པོ་ཞེ་དྲག་ཆགས་བསྡད་ཡོད། ད་དེ་ནས་སློབ་མ་ཀརྨ་འཕྲིན་ལས་པ་ཟེར་ཡག་ཅིག་བླ་མ་ཀརྨ་འཕྲིན་ལས་པ་དེ་ལ་གཅིག་གི་ཚད་ཡོད་མ་རེད། གཉིས་ཡོད། མི་བསྐྱོད་རྡོ་རྗེ་ལ་སློབ་མ་ལ་ཀརྨ་འཕྲིན་ལས་པ་ཟེར་ཡག་གཉིས་ཡོད། ད་ཀརྨ་འཕྲིན་ལས་པ་གཉིས་ཡོད་པ་བྱས། ད་དེ་གི་སློབ་མ་ཀརྨ་འཕྲིན་ལས་པ་དེ་ལ་ཀརྨ་འཕྲིན་ལས་པ་གཉིས་པ་ཟེར། ག་རེ་ཟེར། ཀརྨ་འཕྲིན་ལས་པ་ཟེར་ཡ་དེ་སུ་ལ་གོ་གི་ཡོད་རེད་ཟེར་ལབ་ན་ཁོ་རང་གི་བླ་མ་དེ་ལ་གོ། ཀརྨ་འཕྲིན་ལས་པ་གཉིས་པ་ཟེར་ཡ་དེ་སུ་ལ་གོ་གི་ཡོད་རེད་ཟེར་ལབ་ཡིན་ན་ཁོ་རང་གི་སློབ་མ་གཉིས་པ་དེ་ལ་གོ། ད་སློབ་མ་ལ་ཀརྨ་འཕྲིན་ལས་པ་གཉིས་པ་ཟེར་ཡ་གཉིས་ཡོད། དང་པོ་དེ་གི་མཚན་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བསོད་ནམས་བསྟན་འཛིན་ཟེར་ཡ་ཞིག་ད་ལབ་ཀྱི་ཡོད་རེད། བསོད་ནམས་བསྟན་འཛིན་ཞུ་ཡ་དེ་མཚུར་ཕུ་དགོན་པའི་གི་ཆོས་རྗེ་རེད། སྐབས་དེ་དུས་སྟོད་ལུང་མཚུར་ཕུའི་ཆོས་རྗེ་རེད། ད་དེ་ནས་ཀརྨ་འཕྲིན་ལས་པ་གཉིས་པ་གཞན་དག་དེའི་མིང་ག་རེ་ཞུ་གི་ཡོད་རེད་ཟེར་ན་ཀརྨ་འཇིགས་བྲལ་སྦས་པའི་སྡེ་ཞུ་གི་ཡོད་རེད། མཚན་གཞན་ལ་ད་མཚན་ཡོངས་གྲགས་ལ་བོད་ཡོངས་གྲགས་ཀྱི་མཚན་ག་རེ་ཞུ་གི་ཡོད་རེད་ཟེར་ན་དཔལ་ཁང་ལོ་ཙཱ་བ་ཟེར་བྱས་སྐད་གྲགས་ཆེན་པོ་ཞེ་དྲག་རེད། ལྷག་པར་དུ་ཁོང་སྙན་ངག་མཁས་པོ་ཞེ་དྲག་ཡོད་པ་བྱས་རེད་པ། སྙན་ངག་མཁས་པོ་ཞེ་དྲག་ཡོད་པ་ཅིག་མི་བསྐྱོད་རྡོ་རྗེ་གིས་སྙན་ངག་མཁས་པོ་ཞེ་པོ་ཡོད་ཟེར་བྱས་གསུངས་ཡོད་རེད། ད་ག་ནང་བཞིན་གྱི་གསང་སྔགས་ཀྱི་ཆོ་ག་དང་རྡོ་རྗེ་སློབ་དཔོན་གྱི་བྱ་བ་དེ་ཚོ་ལ་མཁས་པོ་ཞེ་དྲག་ཡོད་བསྡད་པ། དེ་འདྲ་ཅིག་ཡིན་པ་ཅིག་གསུངས་ཡོད། ཀརྨ་འཕྲིན་ལས་པ་གཉིས་པའམ་དཔལ་ཁང་ལོ་ཙཱ་བ། དེ་ལྟར་དེ་དཔལ་ཁང་ལོ་ཙཱ་བ། འདི་ལ་ཡ་གོང་ས་ལྔ་པ་ཆེན་པོས་ཡིན་པ་ན་ཡང་བསྟོད་ར་ཞེ་དྲག་གནང་ཡོད། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་ལྟ་དེ་ག་རེ་ཟེར་དེ། ཞབས་ཕྱི་ཞུ་མཁན་དེ་ཟེར་མ་རེད་པས། ད་དེ་ཕྱག་བྲིས་ཀྱི་ཞབས་ཕྱི་ཞུ་མཁན་དེ་ཀརྨ་འཕྲིན་ལས་འཇིགས་མེད་སྡེ་ཟེར་ཡ་དེ་དཔལ་ཁང་ལོ་ཙཱ་བ་དེ་ཆགས་ཏེ། འོ་ད་དེ་རེད། ད་དེ་ནས་རྗེས་ལ་ཡ་དེའི་རྗེས་ལ་ག་རེ་ཟེར་ན་རྙིང་མའི་གི་དགག་ཡིག་དེ་མི་བསྐྱོད་རྡོ་རྗེ་ཁོ་རང་གི་ད་ལྟ་དགག་ལན་དྲང་པོའི་ས་བོན་ནང་ལོགས་ལ་ཁོང་གིས་མཛད་པ་མིན་བྱས་བྱས་གསལ་པོ་གསུངས་འདུག་བ། ད་ག་ནང་བཞིན་མི་བསྐྱོད་རྡོ་རྗེ་ཁོ་རང་གི་དངོས་སློབ་དེ་ཚོ་ཡིན་པ་ཡིན་ན་ཡང་འདིའི་ཐད་ལ་ཡང་གསལ་བཤད་མང་པོ་ཞིག་གནང་ཡོད། དེ་ཡང་དང་པོ་དེ་དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་ཡང་རྗེ་དགྱེས་པའི་རྣམ་ཐར་གྱི་ཐད་ལ་ཡང་ག་རེ་གསུངས་ཡོད་རེད་ལབ་པ་ཡིན་པ་ན། ཨ་ནི་སྐབས་དེ་དུས་ཙང་ནས་བྱམས་པ་གླིང་དུ་སྤྱན་དྲངས། ཡར་རྒྱབ་པའི་སྤྱན་དྲངས་ཅིག་སྡེ་པ་ཡར་རྒྱབ་པ་ཟེར་ཡ་དེ་གི་སྤྱན་དྲངས་བྱས་ནས་དེ་ལ་ཡང་ཨ་ནི་མཆོད་པ་ཕུལ་དེ་འདྲ་བྱས་སོང་། སྐབས་དེ་དུས་ཙང་ནས་སྔགས་རྙིང་མ་ལ་སྐུར་བ་བཏབ་པའི་བརྩམས་བྱང་རྗེ་ཉིད་ཀྱི་མཚན་ལ་གཡར་བ་ཞིག་གཞན་ཞིག་གིས་བྱས་པ་བྱུང་སྟེ། རྙིང་མ་བ་མཐའ་དག་མ་མོས་པ་ནི་དེའི་ལན་དུ་ལན་དང་རྩོམ་ཚུལ་ལ་དོགས་པ་གཅོད་པ་དྲང་པོའི་ས་བོན་ཞེས་བྱ་བ་མཛད་གསུངས་འདུག་བ། བྱས་ཙང་མི་བསྐྱོད་རྡོ་རྗེ་གིས་བྱམས་པ་གླིང་ལ་ཡ་བཞུགས་བསྡད་པའི་སྐབས་ལ་ཡ། ཨ་ནི་སྐབས་དེ་དུས་ཙང་ནས་མི་བསྐྱོད་རྡོ་རྗེས་མཛད་པ་རེད་ཟེར་གི། ཨ་ནི་རྙིང་མའི་དགག་ལན་རྙིང་མའི་དགག་པ་དེ་ཨ་ནི་སྐབས་དེ་དུས་ཙང་ནས་ག་རེ་ཞུ་རེད་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་ཐོན་སོང་། ད་དེ་ཐོན་པ་དེ་ལ་བརྟེན་ནས་རྙིང་མ་བ་ཐམས་ཅད་ཨ་ནི་མི་བསྐྱོད་རྡོ་རྗེ་ལ་ཏོག་ཙམ་ཅིག་མ་དད་པ་སྐྱེ་ཡག་དེ་འདྲ་ཆགས་སོང་། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་མི་བསྐྱོད་རྡོ་རྗེ་གིས་དེ་ལ་ཡང་དགག་ལན་དྲང་པོའི་ས་བོན་ཟེར་ཡག་དེ་ཨ་ནི་དེ་དུས་མཛད་སོང་ཟེར་བྱས། གང་ལྟར་ཡང་ད་དེའི་ནང་ལོགས་ལ་དོན་དག་གཉིས་གསུངས་ཡོད། ག་རེ་ཟེར་ན། ཕྱོགས་གཅིག་ནས་དགག་པ་དེ་མི་བསྐྱོད་རྡོ་རྗེ་གི་མཚན་རྐུ་མ་བརྒྱབ་ནས་བྲིས་པ་མ་གཏོགས་མི་བསྐྱོད་རྡོ་རྗེས་མཛད་པ་མ་ཡིན་པ་དང་། དེ་ལ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གིས་ཨ་ནི་དགག་ལན་མཛད་ཡོད་པ། འོ་ད་དེ་འདྲའི་དོན་དག་གཉིས་སྟོན་དགོས་ད་འདིའི་ནང་ལོགས་ལ། ད་ནང་བཞིན་དཔའ་བོ་གཙུག་ལག་ཕྲེང་བ་དགུང་ལོ་53་གྱི་སྐབས་ལ་ཡང་བྲིས་བཞག་ཀྱོག་གི་རྣམ་པར་ཐར་པ་བསྡུས་པའི་བསྟན་བཅོས་ལོག་རྟོག་རྣམ་འཇོམས་ཟེར་ཡག་ཅིག་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་གི་མཚན་གཡར་ནས་བྲིས་བཞག་པ་དེ་འདི་འདྲ་ཅིག་གི་ཡི་གེ་ཅིག་བྱུང་བ་རེད། དེ་བྱུང་བ་དེ་ལ་བརྟེན་ནས་ནི་གསང་སྔགས་རྙིང་མ་ལ་ཡང་མོས་པ་ཡོད་མཁན་དད་པ་ཡོད་མཁན་དེ་ཚང་མ་ལོག་གི་མི་བསྐྱོད་རྡོ་རྗེ་ལ་ཡང་ཅིག་མ་དད་པ་སྐྱེ་ཡག་འདྲ་པོ་དེ་འདྲ་བྱུང་སོང་། དེ་འདྲ་ཡིན་དུས་ཙང་དེ་ལ་ཡང་ནི་མི་བསྐྱོད་རྡོ་རྗེ་ཁོ་རང་གི་ལན་ཞིབ་ཅིང་རྒྱས་པ་དྲང་པོའི་ས་བོན་ཟེར་ཡག་དེ་འདྲ་ཅིག་གནང་ཡོད་རེད། དེ་ལ་ཡང་མིག་ལྟོས་བྱས་བྱས་བཀའ་གནང་འདུག་ག་ད་དེའི་གི་ཐོག་ནས་དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་ཡང་ཡིན་ནའང་འདྲ། ད་ག་ནང་བཞིན་རྣམ་པར་ཐར་པ་བསྡུས་པའི་བསྟན་བཅོས། ད་མདོར་ན་འདི་ཡང་གཙོ་བོ་འདི་སྔགས་རྙིང་མ་ལ་ཡང་ཅིག་བོད་ལ་དགག་པ་མང་པོ་ཅིག་བརྒྱབ་བཞག་པ་དེ་གི་དེ་ལ་ཡང་ཕར་ལན་བསྐྱོན་བཞག་པ་དེ་འདྲས་ཀྱི་དཔེ་ཆ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་གིས་མཛད་པ་རེད་ཟེར་ཡག་གི་ཨ་ནི་རྙིང་མའི་གི་དགག་ཡིག་དེ་རྫུན་མ་ཡིན་པ་ཅིག་དང་། དེ་ལ་ཡང་མི་བསྐྱོད་རྡོ་རྗེ་གིས་དགག་ལན་དྲང་པོའི་ས་བོན་ཟེར་ཡག་གནང་ཡོད་པ་དེ་གསལ་པོ་གསུངས་འདུག་ དེ་ནས་ད་ནང་བཞིན་མི་བསྐྱོད་རྡོ་རྗེ་གི་ད་སློབ་མའི་གཙོ་བོ་དེ་ག་རེ་རེད་ལབ་ཡིན་ན། ཞྭ་དམར་ལྔ་པ་དཀོན་མཆོག་ཡན་ལག་ཆགས་ཀྱི་ཡོད། ཞྭ་དམར་ལྔ་པ་དཀོན་མཆོག་ཡན་ལག་གིས་མཛད་བཞག་པའི་གི་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་གྱི་དཀར་ཆག་ཡོད་རེད་བ། བཀའ་འབུམ་གྱི་དཀར་ཆག་དེའི་ནང་ལོགས་ལ་ཨ་ནི་ད་ལྟ་དེ་སྔ་འགྱུར་ག་རེ་ཟེར་གསང་སྔགས་རྙིང་མའི་དགག་ལན་དྲང་པོའི་ས་བོན་དེ་བཀའ་འབུམ་དཀར་ཆག་དེའི་ནང་ལོགས་ལ་ཡང་གསལ་པོ་བྱས་ཀྱི་མཚན་བྱང་གསལ་པོ་བྱས་ཀྱི་བཀོད་གནང་ཡོད་རེད་ལ། དེ་ནས་ད་ལྟ་མི་བསྐྱོད་རྡོ་རྗེས་མཛད་པ་ཡིན་ཟེར་ཡག་གི་རྙིང་མའི་དགག་པ་དེ་གསུང་རྩོམ་གྱི་གྲས་ལ་ཁོ་རང་བཞག་ཡོད། དེ་འདྲ་ཡིན་དུས་ཙང་དེས་ཀྱང་ག་རེ་མཚོན་ཐུབ་ཡོད་རེད་ལབ་ཡིན་ན། དགག་ཡིག་དེ་རྫུན་མ་ཡིན་པ་ཅིག་དང་། ཨ་ནི་དེ་ལ་ཡང་མི་བསྐྱོད་རྡོ་རྗེ་གིས་ཨ་ནི་ལན་བསྐྱོན་ཡོད་པ་དེ་ཨ་ནི་གསལ་པོ་ཡིན་པ་ཅིག་མཚོན་ཐུབ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་མདོར་ན་ང་རང་ཚོས་གོང་དུ་ཞུས་པའི་གི་གནད་དོན་དེ་དག་ལ་བརྟེན་ནས་ང་ཚོས་ག་རེ་མཁྱེན་ཐུབ་ཡོད་རེད་ཟེར་ན། རྒྱལ་དབང་མི་བསྐྱོད་རྡོ་རྗེ་ཡབ་སྲས་ཀྱིས་རེད་བ། རྙིང་མའི་དགག་ཡིག་གམ་རྙིང་མ་ལ་ཡང་དྲི་བ་བྱས་བཞག་པ་དེ་མི་བསྐྱོད་རྡོ་རྗེས་མཛད་པ་མ་ཡིན་པ། མི་བསྐྱོད་རྡོ་རྗེ་རེད་བྲིས་པ་ཡིན་ཟེར་ཡ་དེ་རྫུན་མ་ཡིན་པ་དེ་ལན་གཅིག་མ་ཡིན་པ་ཡང་ནས་ཡང་དུ་གསུངས་ཡོད་པ་ཅིག་དང་། ཆོས་འབྱུང་མཁས་པའི་དགའ་སྟོན་ལྟ་བུའི་གི་ཆོས་འབྱུང་སྐད་གྲགས་ཅན་དེའི་ནང་ལོགས་ལ་ཡིན་པས་ན་གསལ་པོ་བྱས་བྱས་བྲིས་གནང་ཡོད། ཡིན་ན་ཡང་། བོད་ལ་ཡང་སྔ་རྗེས་སུ་བྱོན་པའི་གི་སྔ་འགྱུར་རྙིང་མ་གཙོ་བོར་གྱུར་པའི་མཁས་པ་ཕལ་མོ་ཆེ་དེ་གིས་མི་བསྐྱོད་རྡོ་རྗེ་གི་དགག་པ་དེ་འདྲ་ཅིག་མཛད་ཡོད་མེད་ཀྱི་ག་རེ་ཞུ་རེད་ད། མི་བསྐྱོད་རྡོ་རྗེ་གི་དགག་ཡིག་དེ་འདྲ་ཅིག་མཛད་ཡོད་པ་སོང་མ་རེད་པས་ད། དྲང་པོའི་ས་བོན་ཟེར་དེ་འདྲའི་དགག་ཡིག་དེ་འདྲ་མཛད་ཡོད་མེད། མ་རེད་ད། དགག་པ་དེ་འདྲ་ཅིག་མཛད་ཡོད་མེད་ཀྱི་དོགས་སློང་ཙམ་ཡང་མེད་པ་བྱས། མཛད་པ་ཡིན་ནམ་མིན་ཡང་མིན་ནམ་ཟེར་དེ་འདྲའི་དོགས་པ་ཙམ་ཡང་མེད་པ་བྱས། མི་བསྐྱོད་རྡོ་རྗེས་མཛད་པ་གཞི་བཞག་གི་ཐོག་ནས། ཨ་ནི་དེ་ལ་ཡང་ལན་འཇམ་པོ་ཡོད་རེད། ལན་རྩུབ་པོ་ཡོད་རེད། ད་ག་ན་ལན་སྣ་ཚོགས་ཤིག་བརྒྱབ་ཡོད་རེད། དེ་འདྲ་ཡིན་དུས་ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་བོད་ལ་སྔ་ཕྱིར་བྱོན་པའི་གི་གསང་སྔགས་རྙིང་མ་གཙོ་བོར་གྱུར་པའི་མཁས་པ་དེ་ཚོས་ཀྱིས་མི་བསྐྱོད་རྡོ་རྗེ་གི་གསང་སྔགས་རྙིང་མ་ལ་དེ་འདྲའི་གི་དགག་ཡིག་ཅིག་མཛད་ཡོད་མེད་ཀྱི་དོགས་པ་ཙམ་ཡང་དོགས་པ་ཀུན་སློང་ཙམ་ཡང་མེད་པ། ད་དེ་འདྲའི་གི་དོགས་པ་ཙམ་ཡང་མ་ཟ་བ་བྱས་བྱས། གང་ལྟར་མི་བསྐྱོད་རྡོ་རྗེས་མཛད་པ་གཞི་བཞག་བྱས་ནས་ཨ་ནི་དེ་ལ་ཡང་ལན་འཇམ་པོ་ཡོད་པ་རེད། ལན་རྩུབ་པོ་ཡོད་པ་རེད་བ། ལན་སྣ་ཚོགས་ཤིག་ཕུལ་ཡོད། ད་ཁོ་རང་ཚོས་དེ་འདྲའི་གི་ག་རེ་ཞུ་རེད་ཅིག་མི་བསྐྱོད་རྡོ་རྗེ་གིས་དེ་འདྲའི་གི་ད་ག་རེ་ཞུ་རེད་དགག་པ་ཅིག་མཛད་ཡོད་མེད་ཟེར་དེ་འདྲའི་གི་དོགས་པ་ཙམ་ཡང་མེད་པ། མི་བསྐྱོད་རྡོ་རྗེས་མཛད་པ་གཞི་བཞག་གནང་དགོས་ཡག་གི་རྒྱུ་མཚན་ག་པར་ཐུག་ཡོད་རེད་ལབ་ཡིན་ན། ད་དེ་ལ་རྒྱུ་མཚན་ཁ་ཤས་ཅིག་ཡོད་ཀྱི་རེད་བསམ་དྲན། རྒྱུ་མཚན་གཅིག་དེ་ག་རེ་ཡིན་སྲིད་ཀྱི་རེད་ལབ་ཡིན་ན། མཁས་པ་དེ་ཚོས་ཀྱི་མི་བསྐྱོད་རྡོ་རྗེ་གི་ག་རེ་ཞུ་རེད། སྔོན་ལ་མི་བསྐྱོད་རྡོ་རྗེ་ཁོ་རང་གི་ཕར་དགག་ཡིག་ད་གིན་དྲང་པོའི་ས་བོན་ཟེར་ཡ་དེ་གཟིགས་ཡོད་ས་མ་རེད། དེ་གཟིགས་པ་ཡིན་ན་དེའི་ནང་ལོགས་ལ་མི་བསྐྱོད་རྡོ་རྗེ་ཁོ་རང་གིས་ངས་དེ་འདྲ་དགག་པ་བརྒྱབ་མེད། དགག་པ་བརྒྱབ་པ་རེད་ཟེར་ཡ་དེ་རྫུན་མ་རེད་ཅེས་གསལ་པོ་གསུངས་ཡོད། དེའི་རྒྱུ་མཚན་ལ་བརྟེན་ནས། མཁས་པ་མང་ཆེ་དེ་གིས་མི་བསྐྱོད་རྡོ་རྗེ་གི་དགག་ལན་དེ་གཟིགས་ཡོད་ས་མ་རེད། མི་བསྐྱོད་རྡོ་རྗེ་གི་དགག་པ་མི་བསྐྱོད་རྡོ་རྗེ་གིས་བྱས་པ་རེད་ཟེར་དགག་པ་དེ་ནི་གཟིགས་པ་བྱས། ཡིན་ནའི་དགག་ལན་དེ་མ་གཟིགས་པ་ཡིན་དུས་ད་ཁོ་ཚོས་ག་རེ་དྲན་ཟེར། ཨོ་མི་བསྐྱོད་རྡོ་རྗེས་དགག་པ་ཅིག་བརྒྱབ་འདུག་ག་བསམ་དྲན་གྱི་རེད་མ་གཏོགས། ད་དེ་མི་བསྐྱོད་རྡོ་རྗེ་དགག་པ་དེ་མི་བསྐྱོད་རྡོ་རྗེས་མཛད་འདུག་དང་མི་འདུག་གི་དོགས་པ་ཟ་གོ། ག་རེ་རེད་ཟེར་ལབ་ཡིན་ན། ཁོ་རང་ཚོས་མི་བསྐྱོད་རྡོ་རྗེ་གིས་དེ་ལ་ཕར་ལན་བརྒྱབ་བཞག་རྒྱུ་དེ་གཟིགས་ཡོད་པ། ལན་བརྒྱབ་བཞག་རྒྱུ་དེ་གཟིགས་ཡོད་པ་ཡིན་ན་དེའི་ནང་ལོགས་ལ་མི་བསྐྱོད་རྡོ་རྗེས་མཛད་པ་མིན་ཟེར་ཁོ་རང་གསལ་པོ་བྲིས་གནང་ཡོད། དེ་ནས་འདིའི་རྒྱུ་མཚན་བརྟེན་ནས་ཡང་མིན་ན་ཁོ་རང་ཚོས་ཀྱི་དགག་ལན་དེ་མ་གཟིགས་པ་ཡིན་གྱི་རེད། དེའི་རྒྱུ་མཚན་གཅིག་ཡང་མིན་ན་ནི། ད་སྐབས་དེ་དུས་ཙམ་ན་མི་བསྐྱོད་རྡོ་རྗེས་མཛད་པ་རེད་ཟེར་དགག་པ་དེ་འདྲས་ཅིག་སྤྱི་ཚོགས་ནང་ལོགས་ལ་ཐོན། དེ་ཐོན་པ་དེ་ལ་བརྟེན་ནས། འོ་ད་ངེད་ཀྱི་སོ་སོ་གི་མཁས་པའི་རྣམ་དཔྱོད་ངོམ་ཡག་གི་གོ་སྐབས་འདྲ་པོ་ཅིག་རེད་འདུག་བསམ་བསམ་འདྲ་པོ་ཅིག་དང་། ཡང་ན་ཅིག་རྙིང་མའི་བསྟན་པ་ལ་དག་ཐེར་བྱེད་ཡག་གི་གོ་སྐབས་ལྟ་བུ་ཅིག་རེད་འདུག་བྱས་ཏེ་དེ་འདྲས་ཅིག་ཡང་དགོངས་བྱས་ནས། མི་བསྐྱོད་རྡོ་རྗེ་གིས་དགག་པ་དེ་འདྲ་ཅིག་བརྒྱབ་ཡོད་མེད་ལ་མ་ལྟོས་པ། མི་བསྐྱོད་རྡོ་རྗེ་བརྒྱབ་པ་གཞི་བཞག་བྱས་རེད་བ། མི་བསྐྱོད་རྡོ་རྗེ་བརྒྱབ་པ་གཞི་བཞག་བྱས་ནས་ཕར་ལན་གནང་ཡག་ཅིག་དེ་འདྲ་ཡང་ཡོང་སྲིད་རེད་བ། ག་རེ་རེད་ཟེར་ན་མི་བསྐྱོད་རྡོ་རྗེ་སྐབས་དེ་དུས་ཙམ་ནས་ཁོ་རང་བླ་མ་སྐད་གྲགས་ཆེན་པོ་རེད། བྱས་ཙང་ཁོང་གིས་དགག་པ་བསྐྱོན་བཞག་པ་དེ་ལ་ངས་ཅིག་ལན་བརྒྱབ་བཞག་ན། ད་དེ་ཕྱོགས་གཅིག་ནས་ཁོ་ཏོག་ཙམ་ཅིག་སྐད་གྲགས་འདྲ་པོ་ཅིག་ཡོང་གི་རེད་པ། སྐད་གྲགས་ཡོང་གི་ཡོད་པ་ཡིན་ན། ད་དེ་ཕྱོགས་གཅིག་ནས་ཁོ་རྙིང་མའི་བསྟན་པ་ལ་ཕན་ཐོགས་ཡོང་གི་རེད། ཕྱོགས་གཅིག་ནས་སོ་སོའི་གི་མཁས་པའི་གི་སྙན་གྲགས་དེ་རྒྱས་ཡག་ལ་ཕན་ཐོགས་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ད་མི་བསྐྱོད་རྡོ་རྗེ་མཛད་པ་གཞི་བཞག་བྱས་ནས་དགག་པ་བརྒྱབ་བཞག་ན། ད་ག་ཞོ་ཅིག་དགོས་པ་དགོས་ཆེད་ཟེར་ན་འདྲ་འདུག་ཁེ་ཕན་ཆེ་ས་རེད་དགོངས་ནས་ཡང་འདི་འདྲའི་དགག་པ་སྐྱོན་སྲིད་པ་ཡང་ཡིན་སྲིད་རོ། ད་དེ་ནས་ཡིན་དུས་མདོར་ན་ཁོང་རྣམ་པ་ཚོས་མི་བསྐྱོད་རྡོ་རྗེ་དགག་ལན་དེ་གཟིགས་ཡོད་མེད་ཀྱི་གནས་ཚུལ་ཡང་ཡོང་སྲིད་ཀྱི་རེད་ལ། གཟིགས་ཡོད་པའི་དབང་དུ་བཏང་ན་ཡང་གཟིགས་མ་བྱུང་མདོག་མདོག་གནང་བྱས་ནས་ལན་བསྐྱོན་པ་དེ་འདྲ་ཡང་ཡོང་སྲིད་ཀྱི་རེད། ད་དེ་འདྲས་ཀྱི་གནས་ཚུལ་ཞིབ་ཅིང་ཕྲ་བ་དེ་ང་ཚོས་ད་ལྟ་ལམ་སང་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད། ཡིན་ན་ཡང་། དེ་འདྲས་ཀྱི་གནས་ཚུལ་ཞིབ་ཕྲ་ཤེས་པར་བྱེད་པ་ལ་ང་ཚོས་ག་རེ་བྱེད་དགོས་འདུག་ཟེར་ན། མི་བསྐྱོད་རྡོ་རྗེ་གི་དགག་ལན་དེ་དང་། མཁས་པ་གཞན་དག་དེ་ཚོས་ཀྱི་མི་བསྐྱོད་རྡོ་རྗེ་མཛད་པར་གྲགས་པའི་དགག་པ་དེ་གི་ལན་དེ་ཚོའི་བར་དུ་ལ་ཡང་འདྲ་ས་དང་མི་འདྲ་ས་ག་ཚོད་འདུག་ད་ག་ནང་བཞིན་གྱི་ཕྱིས་སུ་བྱོན་པའི་གི་མཁས་པ་དེ་ཚོའི་གི་མི་བསྐྱོད་རྡོ་རྗེའི་གི་དགག་ལན་དེ་ལ་དཔེ་ལེན་འདུག་དང་མི་འདུག་ལ་སོགས་པའི་གི་ཞིབ་འཇུག་ཞིབ་ཕྲ་བྱས་ན་མ་གཏོགས། ཨ་ནི་ལམ་སང་ལམ་སང་ང་ཚོས་ཐག་ཆོད་ནས་ཞུ་ཐུབ་མི་འདུག་བ།